རྒྱལ་ཚབ་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ལ་རྒྱ་གར་ལྷོ་ཕྱོགས་སྦེལ་ཀུ་པེ་སེར་བྱེས་མཁས་སྙན་གྲྭ་ཚང་དང་གྲྭ་ཚང་དེའི་བསམ་མཁན་ཆེན་རིན་པོ་ཆེ་མཆོག་དང་། དེ་བཞིན་གྲྭ་ཚང་དེའི་རྩེད་ཐང་དགེ་བཤེས་བློ་བཟང་འཇམ་དཔལ་ལགས་བཅས་ཐུན་མོང་གི་ཐོག་ནས་གསོལ་འདེབས་ཞུས་དོན་དང་ཁྲི་རིན་པོ་ཆེ་མཆོག་ནས་རྗེ་རིན་པོ་ཆེའི་གསུང་ལེགས་བཤད་གསེར་ཕྲེང་དང་མངོན་མཐོའི་རྒྱན། འགྲེལ་བ་དོན་གསལ་བཅས་དང་སྦྲགས་ནས་གསུང་ཆོས་ཁག་ཟླ་བ་འདིའི་ཕྱི་ཚེས་4ནས་14བར་ཉིན་10འི་རིང་གནང་བཞིན་པ་དེ་ཉིད་རིང་མིན་གོང་ས་མཆོག་ནས་གནས་མཆོག་རྡོ་རྗེ་གདན་དུ་གསུང་ཆོས་སོགས་ཀྱི་མཛད་བྲེལ་གྱི་རྐྱེན་པས་རེ་ཞིག་མཚམས་འཇོག་གིས་ལེགས་གྲུབ་བྱུང་བ་དང་བསྟུན་ནས། འདི་ཚེས་16ཉིན་གསུང་ཆོས་གོ་སྒྲིག་ཚོགས་ཆུང་ངོས་ནས་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་ཆེད་མདོ་ལུགས་ཀྱི་གནས་བརྟན་ཕྱག་མཆོད་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་པ་རེད། ཁྲི་རིན་པོ་ཆེ་དངོས་གནས་དྲང་གནས་༸གོང་ས་༸སྐྱབས་མགོན་ཆེན་པོ་དང་དགུང་མཉམ་རེད། དགུང་ལོ་ཕལ་ཆེར་ད་86རེད་བ། དེ་འདྲའི་ཞིག་ཕེབས་བསྡད་ཡོད་རེད། ན་སྐུ་ན་སྨིན་པོ་དེ་འདྲའི་ཡིན་ན་ཡང་དངོས་གནས་དྲང་གནས་བསྟན་པ་དང་འགྲོ་བའི་དོན་དུ་འདུག་ད་གཞུང་ཆེན་མོའི་འཆད་ཉན་དེ་ཚོ་རྒྱུན་མི་ཉམས་པའི་ཆེད་དུ་འདུག་གནང་ནས་འདུག་ས་རེད། འདི་ཡིན་ཙང་ད་དུང་དེ་ནས་བསྟན་འགྲོའི་དོན་དུ་སྐུ་ཚེ་ཞབས་པད་བརྟན་ཡས་ཀྱི་ཆེད་དུ་ཨ་ནི་གྲྭ་ཚང་རེད། འདི་མ་ཡིན་པའི་དེ་ནས་དེ་གསུང་ཆོས་སྦྱིན་བདག་དང་ད་ཚང་མའི་ཐོག་ནས་དེ་འདུག་སྐུ་ཚེ་ཞབས་པད་བརྟན་ཡས་ཆེད་དུ་བརྟན་བཞུགས་བསྟར་འབུལ་ཞུས་པ་ནང་བཞིན། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ་ད་ལན་ཁྲི་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པ་དང་བསྟུན་ནས། སེར་བྱེས་གྲྭ་ཚང་ནས་གྲྭ་ཚང་དེའི་མཁན་གདན་ཟུར་རྣམ་པ་དང་སྦེལ་ཀོབ་གཞིས་ཆགས་ཀྱི་ནང་སེར་བྱེས་གྲྭ་ཚང་ཐོག་མར་ཕྱག་བཏབ་གནང་སྐབས་སྐུ་ལས་བསྐྱོན་མཁན་སྦག་ས་ནས་ཕེབས་པ་གནས་བརྟན་བགྲེས་སོང་ད་ལྟ་ཞལ་བཞུགས་པ་24ཡོད་པ་རྣམས་དང་ད་ལན་བརྟན་བཞུགས་སྐབས་དངོས་སུ་ཕེབས་པ་10ཙམ་ཞིག་བཅས་ལ་བཀའ་དྲིན་རྗེས་དྲན་ཞུ་ཆེད་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་པ་གསུངས་གནང་བྱུང་། ༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་བཞེད་དང་མཐུན་པ་དངོས་གནས་བསྟན་པ་ཉམས་པ་སླར་གསོ་མི་ཉམས་གོང་འཕེལ། ད་ད་ལྟ་དངོས་གནས་དྲང་གནས་ཧ་ལས་པའི་འདི་ད་འདི་འདྲའི་གྲ་རྒྱས་པོ་དང་ཚགས་ཚུད་པོ་བསླབ་པ་སློབ་གཉེར་ད་དངོས་གནས་དྲང་གནས་གང་གི་ཐོག་ལ་ཡང་དཀའ་ངལ་མ་བྱུང་བ་འདི་དངོས་གནས་དྲང་གནས་ད་བགྲེས་པ་རྣམ་པ་དེ་དག་གི་སྐུ་དྲིན་ལ་ཡིན་དུས་སྒང་ལ་ད་དེ་དག་སྐུ་ན་སྨིན་བསྡད་ཡོད་རེད། ཡིན་ཙང་ག་དེ་ནི་འདི་ཚོ་ཡང་དེ་ནི་སྐུ་ཚེ་བརྟན་པ་དང་དེ་ནི་ད་དུང་ཡིན་ན་དེ་ནི་ག་རེ་ཟེར་སྐུ་ཚེ་ཡུན་དུ་བཞུགས་ནས་དེ་ནི་སྤང་བ་བསམ་གཏན་གྱིས་མཚོན་པའི་དགེ་སྦྱོར་དེ་ཚོ་དེ་ནི་འདུག་འཕེལ་ཡས་ཀྱི་དེ་ནི་དེ་ཆེད་དུ་དེ་ནི་ད་ནི་ཁོང་རྣམ་པ་ཚོ་ལ་ཡང་དེ་ནི་ག་རེ་ཟེར་རེད་ད་བརྟན་བཞུགས་འདུག་ཕུལ་བ་རེད། དེ་བཞིན་ཡང་འདི་ཚེས་17ཉིན་ཁྲི་རིན་པོ་ཆེ་མཆོག་ནས་མུ་མཐུད་དད་ལྡན་ཆོས་ཞུ་བ་རྣམས་ལ་འཇིགས་བྱེད་དཔའ་བོ་གཅིག་པའི་བཀའ་དབང་གི་དངོས་དང་གཉིས་སྩལ་གནང་མཛད་སྐབས། དཔལ་རྡོ་རྗེ་འཇིགས་བྱེད་དེ་ནི་ཤེས་རབ་སྒྲུབ་པ་ལ་མཆོག་ཏུ་གྱུར་པ་ཞིག་ཡིན་པ་སོགས་ཀྱི་ཁྱད་ཆོས་དུ་མ་ཞིག་ལྡན་ཡོད་པ་གསུངས་གནང་སོང་། རྡོ་རྗེ་འཇིགས་བྱེད་ལ་བརྟེན་ནས་ཨ་ནི་འོ་དེ་འདྲ་གོང་དུ་བཤད་པ་གི་ཨ་ནི་འོ་རྨོངས་པ་མ་རིག་པ་དང་དེ་ལ་བརྟེན་ནས་བྱུང་བའི་ཨ་ནི་ཕྱི་ནང་གི་གདོན་བགེགས་དེ་འདྲ་འཇོམས་པ་གི་ཨ་ནི་བའི་ནུས་པ་ཡོད་པ་མ་ཟད། ཨ་ནི་ཤེས་རབ་སྒྲུབ་པ་ལ་ཨ་ནི་རྡོ་རྗེ་འཇིགས་བྱེད་པའི་ཨ་ནི་བའི་མཆོག་ཏུ་གྱུར་པ་ཡིན་པ། གཞན་ཡང་ཁྲི་རིན་པོ་ཆེ་མཆོག་ནས་སྐབས་དེར་དད་ལྡན་ཆོས་ཞུ་བ་སེར་སྐྱ་མང་ཚོགས་ལ་བྱང་ཆུབ་སེམས་དཔའི་སྡོམ་པ་དང་། གསང་སྔགས་ཀྱི་སྡོམ་པ་སྩལ་གནང་མཛད་ཅིང་བཀའ་དབང་གི་མཐའ་མཇུག་ཏུ། ཁྲི་རིན་པོ་ཆེ་མཆོག་ནས་དད་ལྡན་ཆོས་ཞུ་བ་རྣམས་ལ་དམ་ཚིག་སྡོམ་པ་སྲུང་རྒྱུ་དེ་ནི། ཐུན་དྲུག་འདོན་དགོས་ཀྱི་ཡོད་ཀྱང་དགེ་འདུན་པ་རྣམ་པས་ཆོས་ཕྱོགས་ཀྱི་གནང་སྒོ་མང་པོ་ཞུས་དུས། དམིགས་བརྩེ་མ་ཕྲེང་སྐོར་རེ་འདོན་པ་ཡིན་ན་འགྲིག་གི་ཡོད་པ་སོགས་གསུངས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།